ཞོགས་ཇ་འཐུང་བ་ལས་ཡིན་ང་རང་ཚོ། བུ་ཧྥེ་རེད་ཤི་དེ་ལ། དེ་པུ་རི། ཨ་ལུ། ཨེ་མ་ད་ཙི། ཨ་ནི། གྷི་རིན་ཊི། དེ་ག་འདི་ཤར་རྩེ་ལ་ཞོགས་ཇ་ཟ་ཡི། ད་ཟ་ཚ། ད་དེ་འབའ་འདྲེ། ཀོ་ཁྲོ་ལི་ད་ཁྲི་ཚ་ཤོག་ཁོ་ཚོ་ཡི་ཤམ་པུ་གར་བྱུས་ཡིན་ན་ར། སྐྲ་ལ། དྲི་མ་ཡ་ཞིམ་པོ་འདུག Second explosive cinematic poetry. Watching the is like watching the sunrise through a straw. ཨ་མ་ད། Watch YouTube on your TV. ང་ད་ཤའིན་ཀོ་ར་གེ་དེ་ར། ད་ཀུ་ཁྲུ་ཚ་རེད། དེ་ཡང་མིག་ལྟ་མིག་ཆུང་ཆུང་དུ་མེད་པ་བཟོས་ནས་མིག་ཡག་པོ་བཟོས་སོང་། སྦྱང་བ་རེད། ལབ་པ་ལོ། ཡིན་ནའི་ང་དཔེ་ཆ་ལེན་གྱི་རེད། ཨ་མ་ཤི་ན་ཚ་འདྲ་འདུག་གོ་ཚ་ཤི་འདུག་གི། ད་ག་ཉོས་ཏེ། མོས་ང་ལ་ཡ་ག་རེ་དེ་ལིབ་ཊིན་ཉོས་ཏེ། ང་ཡི་གཅིག་ཆུ་ཡོ་ནི་མ་གཡུག་ལ། མ་གཡུག་ལ་ར། ད་འབུར་ཏོ་འདི་ཡོད་དོ་ཉོ་འདི་ཡོད་ན་ཡི་འདུག་གི། ལག་མ་ཡ་མེད་མང་ཆེ་མང་ཀུ་ཤུ་ཅན་ཐོན། དེ་དེ་དེ་དེ། ཐེངས་ད་ཡ་ཚང་པ། འཚང་ཁ་རེད་འདུག་འཚང་ཁ། ཚང་དུ་ཞོགས་པ་བདེ་ལེགས། ད་ང་བི་རོ་ཨོ་ཕིས་ལ་འགྲོ་དུས་ལས་ཀ་བྱེད་ཀྱི། ད་ལྟ་ཡ་ཞོགས་པ་ད་ཡ། ཨེམ་ཅི་ལ་ཡ་སྟོང་པ་སྟོང་པ་རེད་ཤག་ད་སྟོན་པ། དེ་སྟོང་པ་སྟོང་རྐྱང་རེད་ད། ད་ལྟ་ཆུ་ཚོད་9་བ་རེད་ཤག་ཡ། ད་ཉིན་གུང་ད་འཚང་ཁ་ཡོད་རེད། ད་ང་མོག་མོག་ཟ་ལེ་ང་རང་ཆོག་གོ། བློ་གསལ་གླིང་ལ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ཡག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་ད་རིང་ལྡི་ལི་ལ་སླེབས་ནས་ཉི་མ་གཉིས་པ་རེད། ཨ་ནི་ཨ་མ་ཁ་སང་བརྙན་ཐུང་ཏིས་ཏིས་ད་ལེན་ཡིན་ཡ། ཡིན་ནའི་བརྙན་ཐུང་མང་པོ་འགྲོ་ལེན་རག་མ་སོང་། ཁ་སང་ད་འདི་རེད་དོ། ད་ལྟ་ལོ་གསར་ར། ཨ་ནི་ཨ་མ་འཚང་ཁ་ཡོད་འདུག་ར། ད་རིང་ཞོགས་པ་ང་ད་ལྟ་བི་རོ་ཨོ་ཕིས་འགྲོ་དུས་ཏིས་ཅིག་ལེན་ཡིན་པ་བརྙན་ཐུང་། འདི་ཕར་འགྲོ་དེ་ཡོད། ཕར་སླེབས་དུས་ད་བརྙན་ཐུང་འགྲོ་དམིགས་བསལ་ལེན་རག་མ་སོང་། ག་ཅི་ལབ་ན། ཨ་མ་གནམ་གཤིས་གྲང་ང་ཞིག་འདུག་ར། ཕར་སླེབས་ལས་ཀ་ལམ་སང་ས་སན་ལས་ཀ་དེ་བྱེད་ཁ་ཐུག་ཚུར་ལོག་སླེབས་ཡིན་པ། ཧོན་དོ་རེད་ཤག་ད་ལྟ་ད་ང་དགོང་དག་ཁ་ལག་ཟ་ག་འགྲོ་ཡི། ཨ་ནི་སང་ཉིན་ད་ང་ཕར་ལོག་འགྲོ་ཡིན་པ། ཧོན་དོ་རེད་ཤག་ད་བརྙན་ཐུང་དམིགས་བསལ་གང་ལེན་འགྲོ་མི་འདུག་དེ་ལ་ད་གནམ་གཤིས་གྲང་མོ་ལྡི་ལི་གནམ་གཤིས་ཨ་མ་བལ་ཡུལ་ལས་ད་ལྡི་ལི་གནམ་གཤིས་ཏིས་གྲང་ང་འདུག་ཡ། དེ་ལ་ལས་ར་ཡོད་གྲང་ནི་དམིགས་བསལ་ལས་ཀ་འགྲོ་ཁ་མི་འདུག་ར། ནི་མང་ཆེ་ད་མགྲོན་ཁང་ནང་བསྡད་དེ་ཡ། ཁ་ལག་འགྲོ་ཟ་འགྲོ་ཡ་ལས་འགྲོ་རེད་ཤག་ཁ་སང་ང་ཉི་མ་དང་པོ་སླེབས་དུས་ནི་སྐྲ་འཁྲུད་ཕྱིན་པ་དེ་ཚོ་ཉིན་དུ་ཏིས་ཅིག་ལས་སེན་མོ་བཟོས་ཡིན་ར། མཐོང་གི་མེད་མ་སྲིད། ཨ་ནི་སེན་མོ་བཟོས་དུས་ང་བརྙན་ཐུང་ལེན་ནས་དྲན་པ་བརྗེད་ཤག་སེན་མོ་འདི་འདི་རེད། ང་རང་ལ་སེན་མོ་རང་དེ་ཡིན་ད། འདི་སྒང་ལ་ཇེལ་པོ་ལིཤ་ལན་གཅིག་བྱས་ཐུབ་ར། འདི་བྱས་ཡིན་པ་ཐེངས་མ་དང་པོ་རེད། ཡག་པོ་འདི་ཁ་ལག་ཞེ་ན་ཚོ་མཐོང་མ་རེད། ཁ་ལག་ཏིས། སྙིང་རྗེ་མོ་ད། ཏག་ཏག་འགྲོ་ཡ། འདི་རེད་ལགས་སོ། ད་ཁ་ལག་ཅིག་ཟ་འགྲོ་ཡ་ར། ནི་འོ་འདི་བརྙན་ཐུང་ལེན་ར་ན་བརྙན་ཐུང་ལེན་ནི་ལུག་ག་ཡིན་དེ་འགྲོ་རེད། ལགས་སོ། སྟོན་གི་སྟོན་གི་བྱས་ཡོང་། So far, the best food. Nice. ག་རེ། Meat, vegetable. ཅན། Hey guys, debut བྱས་ཙང་། ཕྱི་རྒྱལ་དབྱིན་ཇི་མི་ཆེན་ཨ་ཅག་ལས་ད་ང་ཤོབ་ཏུ་ཚོད་ནས་ཡོང་མི་འདུག Oh my god, ཡ་ན་དེ་ཨ་རེད། དེ་ནི་མཉམ་དུ་ཡུ་ཊུབ་ཟེར་ན་ཉག་ཁྱེད་རང་ཚོ་ཨེན་ཊར་ཊེན་མེན་ཊ། ཨེན་ཊར་ཊེན་མེན་ཊ། ཨེན་ཊར་ཊེན་མེན་ཊ། ཨེན་ཊར་ཊེན་མེན་ཊ་རེད་མི་རེད་ང་ཡིན་ད། དེ་ཡང་ཨ་ཅེ་སི་པོ་ཡི་ལར་ལ་ངས་ཞེ་པོ་དེ་ད་ཡི་ར་ར་འདི་ཁྱོད་དེ་བིའུ་སུག་སུག་སུག་གོ་ཡ་འདི་རེད། ལ་ས་ད་མོ་ལུ་གར་ང་། གའིས་ཨ་ནི། Hi guys. ལིབ་ཀོམ་བོ་ངས་ཅིག་ཨེ་ཀའུན་ཊ་ལ་ཡར་ཤིག་མོ་ཅིག་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། ཨ་ནི་ལས་མ་ར་ད། ཨ་ནི་ག་ལ། ཨ་ནི་ལས་མ་ར་ད། ཨ་ནི་ཁྱོད་ཨིན་སི་ཊ་གྷ་རམ་ལ་ཧ་གོ་མ་ར་ནི། ཕོ་ལོ་བྱེད་ཞིག་ལས་མ་ར་ད་མི་བལྟས་རེད་ན་འགྲོ་ན་ཕོ་ལོ་བྱེད། གའིས། ཁ་ལག་སི་ཟན་ཁ་ལག་ཁ་ལག་ཞིམ་པོ་ འདུག་ངས་རི་མོ་འདི་བྲིས། གའིས་འདི་ད་རིང་བི་ཌི་ཡོ་ཞིག་ར་རང་ཚོ་ར་ཀོ་མེན་ཊི་སེག་ཤན་ནང་འདི་བྱས། འདི་ཁྱོད་རང་ཚོ་ག་འགྲོ་མཐོང་གི་འདི་ལྟ་ནི་ག་འགྲོ་མཐོང་གི་གར་བསམ་བློ་འཁོར་སོང་འདི་ལྟ་ནི། འདི་ན་མི་ནིང་མང་ཐལ་ད་ར་ནོ་འདི་འདི་ན་གར་གར། འདི་ལྟ་ད་ད་གར་དྲན་གི་འདུག་འདི་ན། འོ་འདི་ཆེན་བྱེད་རོགས་བྱེད། མོས་བྲིས་རྒྱུ་རེད། བྱེ་མ་གོང་ཆེན་པོ་ཞིག་ད་འདི། ང་ལ་ཉར་ལ་བོ། ག་རེ་འདི་བོ་ན་ད་ལ། ཨིན་ཅི་མི་བྲིས་མི་འདའ། ཨིན་ཅི་མི་བྲིས། བྲིས་ཡ་ལེན་དགོས་མི་འདུག་ལེན་ངེས་ནི་ཡོད་དེ། ང་ཚོ་ཡ་མ་ཁྱེར་ར། ཨ་ལུང་ཁྱེར་མ་ར་ང་ཡ་འདི་བེའོ། ང་ནི་ཨིན་འདི་ཤི་ར་ང་སྐྲ་ནག་པོ་འདུག་ར། ངས་ཤི་ད་བི་ལིཆ་བཏང་ནས་ཇིན་ཇར་བཟོ་ར། ང་འདི་ལས་ད་ཨ་ནི་ད་ར་ང་སྐྲ་ནག་པོ་འདུག་ར། མཚོ་མོ་བསྟན་པས་མཚོ་མོ་ངའི་ཡུ་ཊུབ་ལ་ཌེ་བིའུ་བྱ་ད་བྱས་ནས། ད་འདི་སེ། 안녕 guys. One, two, three, bye. ད་དུས་ཚོད་རྒྱ་ཚ་བ་དེ་འགྲོ་ཆོག་ཆོག་ཡིན་ལེ། ཁ་ཏ་ཅིག་བསྡམས་བཞག་པ། ད་རུམ་ནས་མར་ཐོན་ཚར་ཡིན། ད་ངས་རུམ་ནང་བརྙན་ཐུང་ལེན་ཡ་དྲན་པ་ཅིག་ཏིས་བྲེལ་ལ་འགྲོ་ཆ་ས་ར། ཨ་ནི་རུམ་ནས་ཆུ་ཚོད་12་ལ་མར་ཐོན་དགོས་ད་ར། ཨ་ནི་འོ་འདི་མར་ཐོན་ཚར་ཡིན། ཨ་ནི་ད་ད་ལྟ་ཁ་ལག་ཟ་ལེ་ཡོད་ཡ། ཉིན་ཁ་ལག་དེ་ཟ། ཨ་ནི་ང་བདུན་པ་ཆུ་ཚོད་2་པ་ལ་གནམ་ཐང་ལ་ཐོན་དགོས་ཚར་སོང་། ཡང་ད་ང་ཆུ་ཚོད་7་དང་སྐར་མ་55་ལ་འདི་རེད། ག་རེ། གནམ་གྲུ་རེད་ཡ། ཨ་ནི་ཆུ་ཚོད་2་པ་འགྲོ་ཆོག་སོང་། ཁ་ཚ་ན་ན་ད་ལྟ་ཇ་ལི་ད་ཡང་དེ་ཊ་ར་ཕིག་ལས་ད་ཡོད་མང་པོ་འདུག་ར། ཨ་ནི་ཡང་ལམ་ཁ་ལ་ཁར་སོང་ན་རྗེས་ལ་ཕར་ལ་རྗེས་ལུས་ཐེབས་འགྲོ་བྱས་ན་ཡག་མིན་ད། ཨ་ནི་ལ་འགྲོ་ཨ་ནི་ཕར་ལ་སྐོར་ར་རྒྱབ། ད་གནམ་ཐང་ལ་ད་གནམ་ཐང་ཆེན་པོ་ར་ཕར་ཚུར་སྐོར་ར་རྒྱབ་བྱས་ནས་འདི་བྱས་ར། འོ་འདི་ཡིན། ང་ཁ་ལག་ཟ་ག་ད་ལྟ་བིག་ཨེ་པལ་ལ་ལེ་ཡིན། དེ་ལ་ཁ་ལག་ཡག་པོ་ར་ཡོད་འདུག་དང་པོ་དེ་ལ་ཟ་ག་ལེན་པ་ཡག་ཞིམ་པོ་བྱུང་སོང་། ད་ཡིན་ད་ང་གཅིག་པུ་རེད། ཅ་ལག་གཞན་དག་དེ་ཚོ་ཕར་བཞག་བཞིན་པ། དེ་རེད་འདུག་ལགས་སོ། ཨ་ནི་ཏུང་གི་ཏུང་གི་བྱེད་ཡོང་། ང་དེ་ལ་ཡ་ཟ་གཅིག་ད་ཁ་ཅན་ཨེ་ལ་ཧོ། དེ་ལ་ཉེ། ཨ་མ་དེ་ལ་ལ་ཉེ་ཡོད་ཞིམ་པོ་ར་ཡི་འདུག་ལེ། ཁ་སང་ང་ཡ་དེ་གང་ཙ། ད་མང་ཆེ་ང་ཡ་ཟ་ཡིན། ད་རེས་ང་ཡང་བསྐྱར་ལ་ཉེ་ཟ་ལེ་ཡིན། ད་ང་ཅི་དེ་བྱ་ཤ་དེ་ངོ་མ་chicken fried rice ལས་སོ། ལ་ལས་སོ། དེ་ཁ་ལག་མ་སོང་གྲོ་རྒྱག་མེད། ཁ་ལག་དེ་ཞིམ་པོ་ཏིས་ཐེབས་དེ་ར་འདི་སེ། སྐད་ཆ་གོ་ཡིན་ཧ་མ་སོང་། ཞིམ་པོ་འདུག་ཕ་རེན། ད་མོ་ཊ་ནང་ལ་འཛུལ་ཚར་ཡིན། ཅ་ལག་བསྡད་བཞག་ཡིན་པ། ཁོ་བསྡད་བཞག་དེ་མོ་བཏང་ངེས་དེ། ད་འགྲོ་ཡ་རེད་ནི། དེ་ལས་བཱའི་བཱའི་ལབ་ཅང་། ཨ་མ་མོ་ཊ་ནང་ཚ་ལོ་བཏང་ཡ་ཟེར་ཚ་བོ་ཚོ་གཞན་དག་ད་ཡོད་གྲངས་སུ་ཐང་གི། ད་འགྲོ་ཡ་རེད། ཆུ་ཚོད་ང་ཚོ་9་ཡིན། ད་རིང་གཟའ་སྤེན་པ་རེད་འདུག་ར། ང་ཧ་ཡི་གོ་མ་སོང་ཡང་ད། ཊ་ཕིག་མང་པོ་ཡོད་ན་ད། ཨོ་ད་ལྡི་ལི་གནམ་ཐང་ལ་འབྱོར་སོང་། ཊར་མི་ནལ་དང་པོ་རེད། ཨ་མ་ཡ་གྲང་མོ་ཚོ་བཏང་གནང་ཡོད་རེད། ཨ་མ་ད་དེ་རེད་ད་མི་ཨིན་ནི་མང་པོ། ང་གནམ་གྲུ་འདིར་ཨ་ཀ་ས་ཨེ་ལེ། ཨ་མ་དེ་ད་མི། ད་འདུག་འགྲོ་འདུག་ཤིང་ཞིག་ཏུ་འདི་ཡ། ད་ཅ་ལག་བཏང་ཚར། ད་འདི་ནང་ལོགས་དམག་མིས་ཅེག་བྱས་ཏེ་འགྲོ་ཡོད། ཨོ་དེ་ད་ཚར་སོང་། ད་ཅ་ལག་བཏང་ཚར། ཨ་ནི་ཅེག་དེ་བྱེད་ཚར་ཡིན། དེ་ག་རེ། སེ་ཀུ་རི་ཊི་ཅེག་ཡ་དམག་མི་ཅེག་བྱེད་དང་འོ་དེ་བྱེད་ཚར། ད་འགྲོ་དུས། ད་ནང་འཛུལ་ཚར་རེད། བསྟན་པ་བྱས་ནས། སྐོར་ར་ཅིག་རྒྱག་ད་ནི་ད་ང་ཆུ་ཚོད་མང་པོ་ད། ད་གཞི་ནས་4དང་ཕྱེད་ཀ་རེད་ཤག་ང་ད་7དང་55་ལ་ར། ང་ཅིག་ད་ལྟ་སྒོ་ནམ་པ་ག་རེ་ཡིན་པ་ཧ་གོ་མི་འདུག་ད་ལྟ་གཞི་ནས་མཇལ་རྒྱུ་རེད་ཤག་ད་འོང་འདི་ད་བདེན་པ་སྐོར་ར་རྒྱག་ད་ལྡི་ལི་གི་ཊར་མི་ནལ་1་རེད་ད། གནམ་ཐང་སླེབས་རྒྱུ་འགྲོ་མི་འདུག་ད། མོལ་སླེབས་རྒྱུ་འགྲོ་འདུག་ཚང་ག་ས་ག་ལ་ཚོང་ཁང་ད་འདི་ཚོ་རེད་ཤག་ང་དེ་ལ་འདི་ཊར་མི་ནལ་1་འདི་ང་ཅེས་སླེབས་མ་མྱོང་ཡ། ཁ་ཤས་སླེབས་མྱོང་ཡོད་ན་ད་ཡང་ཧ་གོ་གི་རེད། ང་ཅེས་སླེབས་མ་མྱོང་། ཨ་མ་ད་ཆེན་པོ་འདུག་ད་ང་ད་དེ་ནས་ཕར་ཅིག་སྐོར་ར་ཞིག་རྒྱག་དེ། ཨ་ནི་འགྲོ་ར་ཨ་མ་ཨ་ཆུང་། དེ་དེ། ད། ད་ང་གང་ཐོག་ཁར་འགྲོ་ས་ཞིག་ཐོན་ཏེ་དྲན་པ། ཨ་མ་དེ་རྒྱབ་ལ་མཐོང་འདུག་ཨ་མ་ཕར་འདུག་ཡ། དེ་ནས་ཡ་གཅིག་སྐོར་ར་རྒྱག་གར་དུ་བཏང་བ་ར། མང་ཆེ་ཁ་ལག་ཟ་ས་འགྲོ་རེད་དེ་ནས་ཡ་ད། ཀེག་ཟ་བ། ཅོ་ཀོ་ལ་ཝ་ཀེག་ནམ་རྒྱུན་མངར་མོ་འདི་ག་མེད་ཡ། འདི་ད་ཅོག་ལེ་ཅོག་ལེ་རེད། འདུག་ས། མོ་ཊ་ནང་ལ་སྒོ་ན་ས་ཉལ་བསྡད་པ། ང་འདི་ལ་ལས་འདི་ནི་ཡང་སྐོར་ར་བརྒྱབ། ནི་པེབ་སི་བཏུང་པ། མཉམ་དུ་ཡོད་འདི་ར་སི། ང་དྲ་ཤི་འདི་ད། ང་ལ་མར་ཤི། ཅོག་མ་དེ། ཅོག་ལེ་ཅོག་ལེ་རེད། ད་དེ་དུས་ད་ལྟ་ང་ལ་ཆེ་བར་ཁ་ལག་ད་ཟ་འོ་མི་འདུག་ཡོད། ང་ད་ངའི་ཉིན་ཁ་ལག་ཟ་ནི་ལས་ར། ཨ་ནི། སོ་རི། སྐོར་ར་ཅིག་བརྒྱབ་ར། ད་གིན་ང་ཅིག་གེ་ཊི་ནང་པ་ཧ་གོ་མི་འདུག་ཡ། དོན་ཁྱོད་རེ་ཤི་ང་དེ་སྔ་བོ་རེད་ད། ད་ད་རེད་གེ་ཊི་འགྲམ་ལ་འགྲོ་གེ་ཊི་འགྲམ་ལ་ཁུ་དོ་ར། ད་ད་རིང་དགོང་དག་བེང་ལོར་ལི་རེད་ལེ། ད་ཡ་སྔ་མོ་མང་དྲགས། པེབ་སི་བཏུང་བ་དེ་ཀེག་དེ་མ་གཉིས་ཟ་ཡི་ར། ནམ་གྱི་ཟ་འོ་མ་ར་འོང་དེ་ཡིན་ཟེར། མགོ་ན་ངེ་འགྲོ་ཅི་སྐད། ཨ་མ། ད་དེ་སྟེ་ཨ་མ། ད་ངས་ཆུ་ཚོད་2་པ་ནས་ཕྱིན་ནས་སླེབས་ར། ད་སང་ཉིན་ཆུ་ཚོད། ཕལ་ཆེར་ཞོགས་པ་ཆུ་ཚོད་5་6་པ་ཙམ་འབྱོར་གྱི་ཡོད་ཀྱི་རེད། འགྲོ་རེད་ལས་ཡང་། དེ་སྔ་སེམས་ཁ་འདི་མི་འཇམ་འདུག་ཟེར་གི་འགྲོ་མི་འདུག་ར། དངོས་གནས། ཀེམ་ར་ནང་ཡག་པོ་ཐེབས་མི་འདུག་ར། ཨ་སོ་ད་དེ་མ་སྐོར་ར་བརྒྱབ་སྟེ། དེ་མི་ཚང་མ་དེ་འདྲ་འདུག་དེ་ཤི། ད་ང་རང་གནམ་གྲུ་གི་དེ་གེ་ཊི་ག་ཚོད་རེད་ཅིག་ལྟ་འོ་ར། དེ་ལ་ལྟ་དོ། ད་ང་ཇི་ཏག་དེ་རེད། གེ་ཊི་ནམ་བར་14་ཞིག་ད། གཅིག་གི་24་བེང་ལོར་རེད་ད། འོན་དེ་རེད། གེ་ཊི་ནམ་བར་14་འགྲོ་ཡ་རེད། ད་འགྲོ་ཡ་ཡིན་ཆུ་ཚོད་6་པ་ཟིན་འདུག་དོ། ཕར་འགྲོ་དུས། ད་མར་ཕབ་འགྲོ་དུས་ད་ངས་ང་ཕ་ནས་ཡར་ཙ་ཡིན་པ། སྐོར་ར་ཅིག་རྒྱག་ཡིན་ར་གང་དུ་ཚང་མ་ཟ་ཡ་འགྲོ་རེད། ད་བ་ཚང་མ་ཚོང་ཁང་མི་འདུག་འདི་མ་ད་འགྲོ་མ། ད་འདི་ནས་ཡར་རེད་ཤི་དེ། ད་ང་ཅིག་སྒོ་ཡི་ཨང་གྲངས་འདི་14་རེད། ད་དེ་ཁྲིད་དོ། གཉིས་པ་ནས་23་བར་དུ་ཡར་འགྲོ་ཡ་རེད། ད་ང་འདི་ནས་ཡར་རེད། ད་འདི་ལྟ་ར། ང་ཉི་མ། འདི་ངས་ཁྱེད་ཚོ་བརྙན་ཐུང་བཟོས་ན་ང་ཚོ། ང་སྤུན་ཀྱག་ཨ་ནེ་གུ་ཚོ་སླེབས་དུས། ང་ཚོ་སྐུ་མདུན་མཇལ་འགྲོ་དུས་ཡ། འདི་གནམ་ཐང་དེ་ལ་སླེབས་ཡིན་ཟེར། ད་ལྟ་འདི་ལམ་ཁ་འདི་ལྟ་ར་ང་དྲན། ང་ཚོ་འདི་ནས་ཡང་ཁ་ཐུག་འགྲོ་ཡིན་པ་བྱས་ལ་ང་ཚོ་ཅིག་སྒོ་འདི་འདི་ནས་ཡང་འོ་ར་མ་རེད། ཕར་ཕྱོགས་ཕར་རེད་དོ་ཡ། དེ་དུས་ང་ཚོ་ཞོགས་པ་སྔ་པོ་འགྲོ་ལེ་ར། ཁ་ལག་ཟ་ས་འགྲོ་ར་མ་སི། ཨ་ལྟ་ར་འདི་རེད་ཤི་ད། ད་ང་ཅིག་ག་ཚོད་ལག་པ། ཨང་ཀི་14་ད་འདི་ནས་ཡང་འགྲོ་རེད། ད་སྒོ་འགྲམ་སླེབས་སོང་། ད་ཨ་མ་མི་མང་པོ་གྲལ་དུ་འཚང་ཁ་དང་མཉམ། ང་སྒོ་རྣམ་པ་འདི་རེད། སྒོ་14་རེད་ད། གེ་ཊི་རྣམ་པ་14་རེད་ཤག་ད་ནི་ཁོ་ཚོ་ག་འདྲ་ག་འདྲ་ཡིན་ན་འདི་ཚོ་ཅིག་འདྲ་ཤིན་ཏུ་བོ་རེད། འདི་ཚོ་ཕྱི་ནང་འགྲོ། འདི་ཚོ་ཚུར་འདོད་ཟེར་ར་འཚང་ཁ་འོར་རྒྱ་འདི་ད་ང་རྐུབ་བཀྱག་ཅིག་ཚར་འགྲོ་འདུག་ཨ་མ་དེ་དེ་ས་ར་ཡག་གོ་ར་མ་ཤི། དེ། ད་མི་མང་པོ་འདུག་ད་ཤི་ནས་བསྡད་ས་ཅི་ར་དེ་རམ་སྟོང་པ་རེད། ཕ་ལ་ད་འཚང་ཁ་རྒྱག་དེ་ཤི་ར། བསྡད་ས་ཅི་ར་སོ། ངས་ཅ་ལག་དེ་ཤི་ངས་ཆུ་ཉོས་ཡིན་པ། ཧིན། དེ་ཆུ་ར་སྒོར་མོ་9་རེད། དེ། ཆུ་དེ་ཉོས་པ་སྒོར་མོ་9་རེད་ཤག་ལེ། ཆུ་གྲང་མོ་རང་རྐྱང་རེད་ཤག་ཏན་ཆི་དེ་དུས། ད་གིན་སྔ་མོ་ས་ར་དུས་ཁོ་ན་ཉོ་རོགས་བྱོས། ནི་པ་ནི་ལ་འཛུལ་ཞིག་ད་དེ་འདྲ་ཆགས་ཟིན་ཚར་ཤག་གནམ་གྲུ་རྗེས་ལུས་རེད་ཤག་ནི་ད་གིན་ང་7་དང་སྐར་མ་55་གནམ་གྲུ་རེད་དོ། ད་ཡ་8་དང་སྐར་མ་15་ཆགས་སོང་། ད་སྒུག་བསྡད་ཡོད། གནམ་གྲུ་ནང་ལ་ཡར་འཛུལ་རེད་འདུག་ད་ང་ནང་འཛུལ་ཚར། གནམ་གྲུ་ནང་ལོགས་ལ། ད་གནམ་གྲུ་བབས་ཚར་སོང་། བབས་ཚར་རེད། ད་འགྲིག་སོང་། ད་ཅ་ལག་ཉོ་ག་འགྲོ་དུས། ཆུ་ཚོད་2་ཙམ་འགྲོ་ཤག་སྔོན་བྱས་ན་ང་ཆུ་ཚོད་10་དང་སྐར་མ་55་སླེབས་ད་ར། རྗེས་ལུས་ཤོར་ཐེབས་སོང་ད་རིང་། ད་ཅ་ལག་ཉོ་ག་འགྲོ་དུས། ཨང་ཀི་བཞི་པ་འདི་ལ་སོ་སོ། ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ཨ་ནི་ད་ང་སེ་ར་འབྱོར་ཚར་སོང་། ང་ད་རིང་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ཙམ་འབྱོར་སོང་། ཨ་ནི་ང་ད་གིན་གནམ་ཐང་ནས་ནི་སེ་ར་ལམ་ཁ་སླེབས་དུས་ང་བརྙན་ཐུང་འགྲོ་དམིགས་བསལ་ག་ལེན་མེད་ཡ། ག་ཅི་ལབ་ན་མཚན་ལ་ར། ཨ་ནི་བརྙན་ཐུང་འགྲོ་དམིགས་བསལ་ག་ལེན་མེད། འདི་ག་ང་ཉལ་འགྲོ་དེ་ཤི་ར། ཨོ་འདི་དམིགས་བསལ་བརྙན་ཐུང་ལེན་མེད། ཨ་ནི་དེ་ནས་དེ་ལ་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ཙམ་ལ་འབྱོར་སོང་། ཨ་ནི་དེ་ལ་ད་ང་དེ་ཉལ་བཞག་ཡིན་པ། ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ཡོད་ས་རེད་ཤི་ར། ཨ་ནི་ད་ཡར་ལངས། ཨ་ནི་ཁྲུས་བརྒྱབ། ཨ་ནི་ཅ་ལག་དེ་ཚོ་མར་བཏོན་དེ་འདྲ་བྱས་པ། འོ་འདི་རེད་ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་ཡིན། ད་གཞིས་ཆགས་བརྙན་ཐུང་། སྦེལ་ཀོབ་ཡ་ཤི་བརྙན་ཐུང་མང་པོ་ལེན་ཡིན། ལགས་སོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་ངའི་བརྙན་ཐུང་སྤྲོ་བོ་བྱུང་བ་ཡིན་ན། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་ཁུར་གནང་རོགས་གནང་། བརྒྱུད་སྐུར་གང་མང་མང་གནང་རོགས་གནང་། Like, share and subscribe. Bye. རྗེས་མའི་བརྙན་ཐུང་ནང་མཇལ་ཡོང་། དེ། ཉི་མ་ནུབ་དེ་སན་སེཊ། ཨ་མ་སྐྱིད་པོ་རེད་འདུག་ཇི་ལྟར་སླེབས་ར། གནམ་གཤིས་ཡག་ཞིག་འདུག་ར།